གི་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ། འཐུས་ཤོར་ག་རེ་ཤོར་བ་རེད། དེའི་འབྲེལ་ཡོད་གནས་ཚང་གི་གནས་སྟངས་དེ་ག་དེ་གནང་ཚར་ཤག་གནང་སྒོ་དེ་ག་དེ་གནང་ཚར་ཤག་ང་ཚོའི་བདེ་སྲུང་ལས་ཁུངས་ངོས་ནས་འཐུས་ཤོར་ག་རེ་ཕྱིན་པ་རེད། ག་འདྲས་ཕྱིན་པ་རེད། དེ་མཁྱེན་གྱི་ཡོད་པས་མཁྱེན་གྱི་མེད་པས། མཁྱེན་ན། འཐུས་ཤོར་ཕྱིན་པ་དེ་ཚོའི་ཐོག་ལ་ཕྱག་བསྟར་ག་རེ་གནང་ཡོད། འཛམ་གླིང་གི་རྒྱལ་ཁབ་སུ་གཅིག་དང་སུ་གཅིག་གིས་བྱེད་མ་ཐུབ་པ་ཅིག་རྒྱ་གར་གཞུང་མང་གཉིས་ཀྱིས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོས་བཀའ་དྲིན་དྲན་གྱི་ཡོད་ལ། ང་ཚོས་བཀའ་དྲིན་འདི་ཚོར་དགོས་ཀྱི་རེད་བསམ་གྱི་འདུག་དེའི་བཀའ་དྲིན་དེ་ང་ཚོས་ག་དུས་ཡང་བརྗེད་ཀྱི་ཡང་མ་རེད། ནམ་ཉི་མ་གཅིག་ལ་ང་ཚོ་བོད་དེ་ཏན་ཏན་གྱི་སོ་སོའི་རྐང་པ་ལ་ལངས་ཐུབ་ཡས་ཀྱི་ཉི་མ་གཅིག་ཤར་གྱི་རེད། ཉི་མ་ཤར་ནས་དེའི་ཉིན་མོ་ང་ཚོ་ཡང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་འཇལ་ཡ་དང་བཀའ་དྲིན་འཇལ་བའི་དུས་ཚོད་ཅིག་བྱུང་གི་རེད་ཟེར་དེ་དེ་རིང་ངས་བཤད་ནས་ཞུ་འདོད་བྱུང་། ཐུགས་རྗེ་བཀའ་དྲིན་ལ་མི་སྐུ་ཕྱྭ་གི་ཚད་མཐོ་རུ་བཏང་གི་ཡོད་རེད་དེ། ཉེན་ཁ་ཆེན་པོ་ཅིག་ཡོད་ཙང་ཚད་མཐོ་རུ་བཏང་གི་ཡོད་རེད་བ། དེ་ཉེན་ཁ་དེ་ལ་སུས་སླེབས་ཀྱི་ཡོད་རེད། ཉེན་ཁ་བཟོ་མཁན་དེ་ང་རང་ཚོ་འདྲ་བ་ཅིག་གིས་གང་ལྟར་འདིའི་ནང་ལ་ཡ་སྤྱང་ཀི་ལུག་པགས་གྱོན་མཁན་ཅིག་སླེབས་ཀྱི་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ནང་ལ་ཡ་ནི་གནས་ཚུལ་བཤད་བསྡད་པ་ཅིག་གི་ཉེན་ཁ་ཆེན་པོ་ཡོད་དུས། སྐུ་ཕྱྭའི་ཉེན་ཁ་དེ་ལ་ད་དུང་ད་ལྟ་བར་དུ་མི་བདེ་སྲུང་གི་སྐུ་ལས་ཚང་མས་ཀྱི་དཔེ་མ་སྲིད་ཐུགས་སྣང་ཆེན་པོ་གནང་ཡོད་རེད། མ་འོངས་པ་ལ་ནི་ད་དུང་རིག་པ་སྒྲིམ་བྱས་ནས་ཀྱི་གནང་དགོས་ཡ་རེད་མ་གཏོགས། དེ་ཉེན་ཁ་དེ་ག་དུས་ཡིན་ན་ཡོང་སྲིད་པ་ཞིག་རེད་བ་ལ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། ད་ལྟ་བར་དུ་དཔེ་མ་སྲིད་བཀའ་དྲིན་ཆེན་པོ་གནང་སོང་། གང་ཅིའི་ཐོག་ནས་འགོ་ལས་ཚང་མས་ཀྱི་ད་ག་བ་ཕེབས་པ་ཡིན་ན་དངོས་གནས་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་བྱས་ནས་ཤུགས་སྣོན་སྐྱོན་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། དེ་རིང་2025ཟླ་བ་3པའི་ཚེས་19རེས་གཟའ་ལྷག་པའི་གི་ཉིན་འདི་རེད། དེ་རིང་གི་ལྷན་རྒྱས་གསན་རོགས་གནང་གི་ལེ་ཚན་འདིའི་ནང་། ཁ་སང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པའི་ལས་ཉིན་གཉིས་པའི་ཐོག་བདེ་སྲུང་ལས་ཁུངས་ཀྱི་ལས་དོན་དང་འབྲེལ་བའི་ཐོག་སྤྱི་འཐུས་རྣམ་པས་ཉེ་ཆར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་ཆིབས་བསྒྱུར་བསྐྱངས་ཏེ་བཞུགས་ཞག་མཛད་སྐབས། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་གོ་སྒྲིག་ཞུ་སྒོ་ཁག་འཐུས་ཚང་ཞུས་པར་བསྔགས་བརྗོད་དང་། ཨོ་སི་ཀྲི་ལི་རུ་གནས་སྡོད་བོད་མི་སེང་གེ་ཟེར་བ་ཞིག་གིས་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པར། བདེ་སྲུང་ལས་ཁུངས་ཀྱི་ཐོག་ནས་གདོང་ལེན་ཇི་ལྟར་གནང་ཡོད་མིན་སྐོར་ལ། བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་ཚན་པ་གསུམ་པ་དང་མཐའ་མ་དེ་གཤམ་ལ་གསན་གཟིགས་ཡོང་བ་ཞུ། བཀའ་བློན་མཆོག་གིས་བཀའ་གནང་བ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་སྲོག་ལ་ཐུག་བསྡད་རེད་བ། རྒྱལ་བ་རིན་པོ་ཆེ་བཀྲོངས་ཡག་གི་གནད་འགག་དེ་འདྲའི་སྒང་ལ་ཐུག་བསྡད་མཁན་གྱི་མི་གཅིག་ལ་ཕྱག་ཕྱག་ཡང་ཕྱག་གནང་ཡག་རྩ་ནས་ཡོད་མ་རེད། བྱམས་སྙིང་རྗེ་སྐྱེ་ཡག་དང་འདི་གཅིག་གཅིག་ལ་གནོད་ས་རེད་ཐུག་བཀའ་རྩ་བ་ཉིད་ནས་མེད་པ་ཞིག་རེད་བ། དེའི་ཐོག་ལ་ད་ལྟ་བར་དུ་ཐུགས་འགན་དཔེ་ཆེན་པོ་གནང་བཞག་མུ་མཐུད་བྱས་ནས་གང་ལྟར་དུ་འདི་ལ་ཐག་གཅོད་ནན་པོ་རིན་པོ་ཆེ་མིག་ལྟོས་ལ་ཕན་པ་ཅིག་ང་ཚོས་གནང་དགོས་ཡ་དེ་ཞེ་པོ་གལ་ཆེན་པོ་རེད་ཤག་གནང་གི་རེད་བསམ་གྱི་འདུག་རེ་བ་ཡོད། དེ་འདྲའི་ཅིག་བྱེད་ཐུབ་པ་ཡིན་ན། འདི་དང་འདི་འདྲ་བའི་གི་མང་པོ་ཞིག་འདུག་ག་ལ། ད་གིན་བཀའ་གནང་ཡ་དེ་རེད། རྒྱ་ནག་དམར་པོ་གཞུང་གི་ལྐོག་གཡོ་ངན་ཇུས་འོག་ལ་ཚུད་བསྡད་མཁན། ད་ག་ལ་གང་འཚམ་ཞིག་ཡོད་རེད་བསམ་གྱི་འདུག་རྒྱ་མི་རང་དངོས་སུ་ང་ཚོའི་སྤྱི་ཚོགས་སླེབས་ཀྱི་མ་རེད། སྤྱང་ཀི་ལུག་པགས་གྱོན་མཁན་དེ་ཡང་ཏོག་ཙམ་འཇོན་ཐང་ཡོད་མཁན། ཤེས་བྱ་ཡོད་མཁན། དཔལ་འབྱོར་ཡོད་མཁན། གང་ཅིའི་ཐོག་ལ་བཤད་ཐུབ་མཁན་འདྲ་མི་འདྲ་ཞིག་སླེབས་ཡོང་གི་རེད་པ། སྤྱི་ཚོགས་ནང་ལ་ག་འདྲས་དཀྲུག་དགོས་ཀྱི་འདུག་མཚན་སྨད་ག་འདྲས་ཞུ་དགོས་ཀྱི་འདུག་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་འདི་ལ་གནོད་སྐྱོན་ག་རེ་སྐྱེལ་དགོས་ཀྱི་འདུག་བོད་མིའི་ཆིག་སྒྲིལ་གྱི་ནུས་པ་ག་འདྲས་གཏོར་དགོས་ཀྱི་འདུག་ཏན་ཏན་ལ་ཡོད་རེད་བསམ་འདུག་དེ་ཚོའི་རིགས་ལ་ཡིན་པས་ན་ཏན་ཏན་འདི་གིས་ཕན་གྱི་རེད་བསམ་གྱི་འདུག་ང་ཚོའི་ཆིག་སྒྲིལ་གྱི་ཐོག་ལས་ནས་འདི་ཐག་གཅོད་ནན་པོ་བྱུང་བ་ན་ཆིག་སྒྲིལ་ལ་འདི་ཕན་གྱི་རེད་བསམ་གྱི་འདུག་ངན་པ་ཚར་མི་བཅད་ན་བཟང་པོ་ཁོང་སྤྲོ་བ་མི་སྐྱེ་ཟེར་ལབ་པ་རེད། དེ་ཡིན་དུས་དེ་ཚོའི་ཐོག་ལ་ཡ་ད་དཔེ་ནན་པོ་མི་གནང་ཡང་གནང་གི་རེད་དེ། འདི་ཡིན་གཅིག་མིན་གཅིག་དཔེ་ཐག་གཅོད་གཙང་མ་ཡོང་དགོས་ཡ་དེ། སྐུ་ཕྱྭ་ལ་ཐུག་བསྡད་པའི་གནས་སྟངས་ཅིག་འདི་ཐག་གཅོད་གཙང་མ་ཅིག་ཡོང་དགོས་ཀྱི་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་ད་དུང་དཔལ་ལྡན་བཀའ་ཤག་རེད། དཔལ་ལྡན་བདེ་སྲུང་ལས་ཁུངས་རེད། འབྲེལ་ཡོད་དོན་གཅོད་རེད། འདི་ལ་འབྲེལ་བ་ཡོད་པའི་ཚང་མས་ཀྱི་ལྕམ་རྩ་དོན་ནུས་ཤུགས་དྲག་གནང་ཅིག་གང་ལྟར་དེ་རིང་གི་འདི་དངོས་གནས་དྲང་གནས་རྦད་དེ་དོན་དང་ལྡན་པ་ཞིག་འདི་ཡི་གི་གཞན་དག་གི་ཐོག་ལ་ཡིན་པས་ནི་མུ་མཐུད་ནས་ཀྱི་ཏན་ཏན་ཕན་ནུས་ཡོང་ཡ་ཡོད་པ་ཞིག་ང་ཚོ་གནང་ཐུབ་པ་ཡིན་ན། ང་ཚོའི་སྤྱི་ཚོགས་ཀྱི་འདི་བདེ་འཇགས་ལ་ཕན་གྱི་རེད། སྐུ་ཕྱྭ་ལ་ཕན་གྱི་རེད། དེ་མ་གཏོགས་ད་ལྟ་རྒྱ་གར་དབུས་གཞུང་གི་ཐུགས་རྗེ་བཀའ་དྲིན་ལ་མི་སྐུ་ཕྱྭ་གི་ཚད་མཐོ་རུ་བཏང་གི་ཡོད་རེད་དེ། ཉེན་ཁ་ཆེན་པོ་ཅིག་ཡོད་ཙང་ཚད་མཐོ་རུ་བཏང་གི་ཡོད་རེད་བ། དེ་ཉེན་ཁ་དེ་ལ་སུས་སླེབས་ཀྱི་ཡོད་རེད། ཉེན་ཁ་བཟོ་མཁན་དེ་ང་རང་ཚོ་འདྲ་བ་ཅིག་གིས་གང་ལྟར་འདིའི་ནང་ལ་ཡ་སྤྱང་ཀི་ལུག་པགས་གྱོན་མཁན་ཅིག་སླེབས་ཀྱི་རེད་བ། དེ་འདྲས་ཀྱི་སྤྱི་ཚོགས་ནང་ལ་ཡ་ནི་གནས་ཚུལ་བཤད་བསྡད་པ་ཅིག་གི་ཉེན་ཁ་ཆེན་པོ་ཡོད་དུས། སྐུ་ཕྱྭའི་ཉེན་ཁ་དེ་ལ་ད་དུང་ད་ལྟ་བར་དུ་མི་བདེ་སྲུང་གི་སྐུ་ལས་ཚང་མས་ཀྱི་དཔེ་མ་སྲིད་ཐུགས་སྣང་ཆེན་པོ་གནང་ཡོད་རེད། མ་འོངས་པ་ལ་ནི་ད་དུང་རིག་པ་སྒྲིམ་བྱས་ནས་ཀྱི་གནང་དགོས་ཡ་རེད་མ་གཏོགས། དེ་ཉེན་ཁ་དེ་ག་དུས་ཡིན་ན་ཡོང་སྲིད་པ་ཞིག་རེད་བ་ལ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོའི་ཐོག་ལ་ཡ། ད་ལྟ་བར་དུ་དཔེ་མ་སྲིད་བཀའ་དྲིན་ཆེན་པོ་གནང་སོང་། གང་ཅིའི་ཐོག་ནས་འགོ་ལས་ཚང་མས་ཀྱི་ད་ག་བ་ཕེབས་པ་ཡིན་ན་དངོས་གནས་ཧང་སང་ཡག་པོ་གནང་གི་འདུག་ད་དུང་མུ་མཐུད་བྱས་ནས་ཤུགས་སྣོན་སྐྱོན་རོགས་གནང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དེའི་རྗེས་སུ་བཀུར་འོས་སྤྱི་འཐུས་རྒན་པ། དངོས་གནས་དྲང་གནས་ཀྱི་ར་བ་འདི་ནང་བལྟས་པ་ཡིན་ན་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཀྱི་ཉམས་མྱོང་ཆེན་པོ་ཞེ་དྲག་ཡོད་མཁན་གང་ཟག་སྤྱི་འཐུས་ཀྱི་དགོངས་པ་དགོངས་ཚུལ་དོན་གནད་གལ་ཆེན་པོ་ཅིག་ད་ལྟ་གྲོས་ཚོགས་ནང་ལ་བཀའ་བསྡུར་མང་པོ་བྱུང་བ་རེད། ད་ལྟ་ཁྲིམས་གཏུག་ཅིག་དང་འབྲེལ་བའི་ཐོག་ནས། གནད་འགག་ག་འདྲ་ཡིན་པ་དང་དེ་ཚོའི་ཐོག་ལ་ད་ལྟ་བར་དུ་བྱེད་སྐྱོ་དེ་འགྲིག་གི་འདུག་ད་ད་དུང་ཡིན་ནའི་མུ་མཐུད་ནས་ཡིད་གཟབ་བྱས་ནས་ཕར་འགྲོ་དགོས་རེད་གསུང་ཡ་དེ་ལ་སྙིང་ཐག་པ་ནས་ད་ལྟ་དེའི་ཐོག་ལ་འགན་འཁྱེར་མཁན་དེ་གཙོ་བོ་དེ་ང་ཚོ་ད་ལྟ་ཚོགས་ཆུང་གི་ཐོག་ནས་ཨ་ནི་ཕ་གིའི་དོན་གཅོད་རེད། འབྲེལ་ཡོད་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་དུས་ནས་དུས་སུ་བཀའ་ཤག་ལ་སྙན་སེང་དང་ཨ་ནི་ལམ་སྟོན་ཞུ་གི་ཞུ་གི་བྱས་ནས་ལས་ཀ་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་ཙང་དེ་ཚོའི་ཐོག་ལ་ཨ་ནི་ང་ཚོ་སྔར་ལྷག་གནད་འགག་དེ་དེ་ནས་བཀུར་འོས་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་ང་ཚོ་གི་མཐོང་སྟངས་དེ་སྤྱི་ཡོངས་ཀྱི་ཐོག་ནས་འདི་གནད་འགག་ཆེན་པོ་ཡིན་པ་བཅས་ལ་ང་ཚོ་ངོས་འཛིན་བྱེད་བསྡད་ཀྱི་ཡོད་ཅེས་ནས་ཞུ་ཡ་དེ་ཡིན། སྤྱི་བཏང་བྱས་ན་ཆ་ཤས་ལེན་ཡ་གི་འདོད་པ་ཟེར་མེད་ལ། གནད་དོན་གཅིག་ཡོད། འདི་ཛ་དྲག་པོ་ཞེ་པོ་ཅིག་ཡིན། འདིའི་སོང་ཙང་ཞུ་འདོད་ཟེར་མ་བྱུང་། ད་ཡིན་ནའི་གི་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་བཀའ་མོལ་ཟེར་དགོས་རེད། བཀའ་ལན་གནང་པའི་གི་སྐབས་ལ་ག་རེ་བཀའ་སོང་ན། ངས་དེ་མར་ཅིག་བྲིས་ཡོད། ད་ཐུགས་ཁྲལ་རྩ་བ་ཉིད་ནས་མ་གནང་རོགས་བྱེད། བྱས་བྱས་འདི་ཡང་སེ་ཡང་སེ་གསུངས་སོང་། གསུངས་སོང་། སེམས་ཁྲལ་འདུག་སེམས་ཁྲལ་འདུག་ད་བདེ་སྲུང་བཀའ་བློན་གྱིས་ཐུགས་ཁྲལ་མ་གནང་རོགས་གསུངས་བྱས། ཕྱག་སྦྲེལ་རྣམ་པ་ཚོ་ཐུགས་ཁྲལ་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད་དེ། ང་སེམས་ཁྲལ་ཆེ་རུ་ཆེ་རུ་འགྲོ་འདུག་སེམས་ཁྲལ་འདུག་ཡོད་དགོས་པའི་རྒྱུ་མཚན་ག་རེ་རེད། འདི་རེད་བ། རྒྱུ་མཚན་ག་རེ་ཟེར་ན། ད་ངས་ཆ་ཚང་ཞུ་གི་མེད། ངས་ལམ་ཙམ་ཞུས་ན་སྐུ་ངོ་མཁྱེན་གྱི་རེད་བསམ་གྱི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྷོ་ཕྱོགས་ལ་ཕེབས་པའི་སྐབས་ལ་ཡ། འཐུས་ཤོར་ག་རེ་ཤོར་བ་རེད། དེའི་འབྲེལ་ཡོད་གནས་ཚང་གི་གནས་སྟངས་དེ་ག་དེ་གནང་ཚར་ཤག་གནང་སྒོ་དེ་ག་དེ་གནང་ཚར་ཤག་ང་ཚོའི་བདེ་སྲུང་ལས་ཁུངས་ངོས་ནས་འཐུས་ཤོར་ག་རེ་ཕྱིན་པ་རེད། ག་འདྲས་ཕྱིན་པ་རེད། དེ་མཁྱེན་གྱི་ཡོད་པས། མཁྱེན་གྱི་མེད་པས། མཁྱེན་ན་འཐུས་ཤོར་ཕྱིན་པ་དེ་ཚོའི་ཐོག་ལ་ཕྱག་བསྟར་ག་རེ་གནང་ཡོད་ཟེར་དེ་ངས་དྲིས་པ་ཡིན། འདི་ལས་སྤྲོས་པའི་གནང་སྟངས་གནང་ལུགས་དང་དེ་ཚོའི་ཐོག་ལ་ཡ་གསལ་བཤད་དགོས་ཡ་མི་འདུག་ངས་གནད་འགག་ཅིག་ཐོག་ནས་ངས་དེ་ཞུ་གི་མེད། ཆ་ཚང་ཞུ་གི་མེད། ཡིན་ནའི་གི་འཐུས་ཤོར་ཕྱིན་པ་དེ་མཁྱེན་གྱི་ཡོད་མཁྱེན་གྱི་མེད་པས། མཁྱེན་ཡོད་ན་དེའི་སྐབས་ཀྱི་འཐུས་ཤོར་འགྲོ་མཁན་དེ་ཚོ་ལ་ཡ་ག་རེ་གནང་ཡོད་ཟེར་བྱས་དྲི་བ་དེ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཤིག་གི་ཐོག་ནས་བདེ་སྲུང་ལས་ཁུངས་ཀྱི་འཐུས་ཤོར་ཅིག་འགྲོ་རྒྱུ་རེད་ཅིག་གསུངས་སོང་། དེ་ངས་ག་རེ་གསུང་གི་ཡོད་མ་དེ་ངས་གོ་ཚོད་མ་སོང་། དེ་ཡིན་ཙང་གལ་སྲིད་གྲོས་ཚོགས་ནང་ལ་གསུང་མ་བདེ་བ་ཅིག་ཡོད་པ་ཡོད་ན་ང་ལ་ཟུར་དུ་གསུང་རོགས་བྱེད། ཨ་ནི་དེ་མེད་ན་དེ་གསལ་བཟོ་གནང་རོགས་གནང་ཞུ་ཡ་ཡིན། ལན་འདེབས་ཞུ་མ་ཐུབ་པའི་གི་ཅིག་ཡོད། ཨ་ནི་དེ་ད་ལྟ་བཀུར་འོས་སྤྱི་འཐུས་དང་ཟུར་དུ་བཀའ་འདྲི་ཞུས་པ་ཡིན། གསལ་པོ་བྱུང་། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་ཨ་ནི་ཉེ་ཆར་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ཆིབས་བསྒྱུར་དང་འབྲེལ་བའི་ཐོག་ནས་ཨ་ནི་བདེ་སྲུང་གི་ཐོག་ནས་འཐུས་ཤོར་ཕྱིན་ཡོད་རེད་དང་ཡོད་མ་རེད། ཨ་ནི་གནད་དོན་གང་ཟག་གཅིག་བྱུང་པ་དེ་ཤེས་ཀྱི་ཡོད་དང་མེད་ཞེས་ནི་བཀའ་སྩལ་ཕེབས་སོང་། གནད་དོན་འདིའི་ཐོག་ལ་གསལ་པོ་གསལ་རྐྱང་ཤེས་ཀྱི་ཡོད་བྱས་ནས་སྙན་སེང་ཞུ་ཡ་གཅིག་དང་པོ་དེ་ཡིན། དེ་དང་འབྲེལ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་ནས་ཆེ་བསྟོད་ཀྱི་དཔེར་ན། ག་གལ་གནམ་ཐང་འདྲ་བོ་ཅིག་ཡིན་པ་ཡིན་ནའི། ཨ་ནི་ཆིབས་གྲོགས་དེ་གནམ་གྲུ་རང་བར་དུ་ལ་ཁ་ཐུག་ཕར་གདན་འདྲེན་ཞུ་ཆོག་ཡག་གི་བཀའ་འཁྲོལ་དང་ཨ་ནི་ལམ་སྲོལ་ཅིག་ཡོད་བསྡད་པ་ཆགས་ཀྱི་ཡོད་རེད་ཅེས་ནི་ཞུ་ཡ་གཅིག་དེ་ཡིན། དེ་དང་མཉམ་དུ་ལ་གནམ་ཐང་གཞན་དག་དེ་འདྲའི་ཁ་ཤས་སླེབས་ཡོད་རེད། དེ་ནང་བཞིན་རྒྱ་གར་སྤྱི་ཡོངས་ནང་ལ་སྐྱབས་མགོན་རིན་པོ་ཆེ་ལ་རྒྱ་གར་གཞུང་གིས་ཨ་ནི་གནམ་ཐང་མང་ཆེ་ལ་རྣམ་པ་ཚོ་གིས་ཐུགས་སྣང་གནང་ཡོད་ན་ཨ་ནི་ཕྲི་སི་ཀིང་བྱས་ཏེ་དེ་འདྲའི་ཅིག་ག་ལབ་རེད། གནམ་ཐང་ལ་དེ་འདྲའི་སྔོག་བཤེར་བྱས་མ་དགོས་ཡག་གི་ཨ་ནི་མཚན་གནས་དེ་གའི་དེ་ནང་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཚན་འདི་དེ་ནང་ལ་ཡོད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དེ་ནས་མར་ལྷོ་ཕྱོགས་ཆིབས་བསྒྱུར་གནང་ཡ་ཆེད་དུ་ལ་ལྡི་ལི་ལ་མར་དེ་ནས་ཞབས་སོར་འཁོད་པའི་སྐབས་ལ་གནས་ཚུལ་གཅིག་གནམ་ཐང་ལ་བྱུང་ཤག་དེ་དངོས་འབྲེལ་རེད། ད་ཡིན་ན་ཡང་ངས་དངོས་འབྲེལ་རེད་ལབ་ནས་བཀུར་འོས་སྤྱི་འཐུས་ཀྱིས་ཁ་གསང་པོ་ཞུ་བྱས་ནས་གསུངས་མེད་སྟངས་ལ་ཁོང་གི་ཐུགས་ལ་ཡོད་རྒྱུ་འདི་དང་ང་གཉིས་གཉིས་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་མེད་དེ་ངས་ཤེས་ཀྱི་མི་འདུག་དེ་ཙང་ད་གིན་ཡིན་པ་གཅིག་བྱས་ན་དེ་མེད་འགྲོ་གསུངས་བཞག་ན་གསལ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་བོ་ཅིག་དྲན་པ་རེད། བྱས་ནས་དེའི་ཉིན་མོ་དེ་ལ་གནམ་གྲུ་གི་དུས་ཚོད་དང་ཡར་མར་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ད་ཞེ་ས་མ་ཞུས་ན་ག་ལབ་རེད། ད་སྐུ་གསང་ནང་ལོགས་ལ་དེ་ཡོད་སྟངས་ལ་དེ་ཆིབས་བསྒྱུར་ཕེབས་དགོས་འདུག་ཟེར་བྱས་ནས་བཀའ་གནང་སྟངས་ལ་ཨ་ནི་ནམ་རྒྱུན་དང་མ་འདྲ་བ་ནམ་རྒྱུན་ང་ཚོ་གི་དཀྱུས་མ་གནམ་གྲུ་ནང་ཐང་ལ་འགྲོ་བའི་སྐབས་ལ་ཕེབས་ས་གི་སྒོ་དེ་ནང་ནས་ཡར་ཆིབས་བསྒྱུར་གནང་ཡག་གི་གནས་སྟངས་གཅིག་དེ་ཉིན་མོ་བྱུང་ཤག་ཡོང་ཡག་དེ་གཅིག་དེ་གནམ་གྲུ་དེ་ཏོག་ཙམ་ཌི་ལེ་བྱས། གཉིས་པ་དེ་ལ་ཨ་ནི་དེ་འདྲའི་ཅིག་ཆིབས་བསྒྱུར་གནང་དགོས་ཡ་ཡིན་ད་ལ་ཨ་ནི་ཁ་ཐུག་ཕ་གིར་མ་ཕེབས་པ་བྱུང་ཤག་དེ་སྐབས་དེ་ལ་ཨ་ནི་སྐུ་སྲུང་བ་ཕ་གིར་ཌིའུ་ཊི་ཡོད་མཁན་ཅིག་གིས་ཨ་ནི་ཡིན་རྒྱུ་ཁོ་རང་གི་ཞུ་གུ་བཤད་ཡ་ལ་ཆིབས་ཞབས་ལ་ཡིན་ལབ་འདུག་ད་ཨའི་ཌི་ག་པར་ཡོད་ཟེར་ནས་དེ་འདྲ་ཡར་ཞུ་སྟངས་ལ་ཁོ་རང་ལས་འགན་དེ་ཕ་གི་ལ་ཊི་ཀེ་ཊི་ཨ་ནི་མི་རེ་རེ་གི་ཨའི་ཌི་དེ་ཏག་ཏག་འདུག་དང་མི་འདུག་ཟེར་སྟངས་ལ་དེ་འདྲའི་ཅིག་བཀའ་འདྲི་ཞུས་ཤག་འདི་དང་འབྲེལ་བའི་ཐོག་ནས་རྒྱ་གར་གྱི་ཕྱི་སྲིད་དང་ནང་སྲིད་ཀྱི་དེའི་ཡོད་མཁན་གྱི་སྐུ་ཚབ་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་གི་ཐོག་ནས་འདི་ལ་ཞུ་བ་ཅིག་ཞིབ་ཚགས་པོ་ཐོག་ནས་འབྲེལ་ཡོད་ལ་ཕར་བཀའ་གནང་བ་དང་དེ་འདྲ་བྱུང་ཤག་དེ་སྐབས་ལ་རང་སྐབས་མཚམས་ཕ་གིར་རང་ལ་ཁོང་རྣམ་པ་གིས་གནང་ཤག་ང་ཚོའི་ཐོག་ནས་གནས་ཚུལ་དེ་གོ་མ་ཐག་ཏུ་རྒྱ་གར་གྱི་ཨེལ་ཨོ་དང་སི་ཨེས་ཨེལ་ཨོ་གཉིས་ཀ་ལ་ཞལ་པར་ཕུལ་ནས་ཁྱེད་རང་ཚོ་དེ་སྐབས་དེ་ལ་དེ་འདྲས་བཀའ་གནང་ཐུབ་ཤག་ཐུགས་རྗེ་ཆེ། འདི་བྱུང་རིམ་འདི་ག་འདྲས་ཤེས་ཀྱི་འདུག་ཁོང་ཚོ་ཚུར་འགྲེལ་བཤད་ག་འདྲས་རྒྱག་གི་འདུག་གང་ཡིན་ཟེར་ན་ག་གལ་གནམ་ཐང་འདི་གནམ་གྲུ་ཐང་གཞན་དང་མ་འདྲ་བའི་ཐོག་ནས་མང་ཆེ་དེ་ལ་CISF་གི་འགན་འཁྱེར་གྱི་ཡོད་རེད། བདེ་འཇགས་ག་ས་དེ་སེ་ཀྱོ་རི་ཊི་དེ། དེའི་གནམ་ཐང་འདི་ཧི་མ་ཅལ་པུ་ལིས་ཀྱི་ཐད་ཀར་བ་ལ་ཡོད་སྟངས་ལ་ཁོ་རང་ཚོ་བཀའ་མོལ་ག་འདྲ་བྱུང་སོང་ཚུར་ལན་ག་འདྲ་རྒྱག་གི་འདུག་ལབ་ནས་བཀའ་འདྲི་ཞུས་པ་ཡིན། ཚབས་ཆེན་པོ་བརྩིས་པ་ཡིན། དེ་ནང་བཞིན་གྱི་སྐུ་སྒེར་དྲུང་ཆེ་འབྲེལ་ཡོད་ཁོང་སྟག་ལྷ་ལ་འདི་དང་འབྲེལ་བའི་ཐོག་ནས་བཀའ་མོལ་ཞུས་ནས་ཨ་ནི་ང་ཚོའི་ཐོག་ནས་ཀྱི་ཡིག་ཐོག་ནས་ཅིག་བཏང་ག་མེད་ན་ངག་ཐོག་ནས་ཡང་བསྐྱར་འབྲེལ་ཡོད་ཚོ་ལ་ཞུ་དགོས་ས་དང་ནི་ག་འདྲས་བྱས་ག་ལབ་ནས་བཀའ་བསྡུར་ཞུས་པ་ཡིན། འདི་སྐབས་དེ་ལ་གནས་སྐབས་རིང་ལ་ད་ལྟ་ཁོ་རང་ཚོ་གནང་རྒྱུ་དེ་ཞེ་དྲག་ཡག་པོ་བྱུང་སོང་། ཨ་ནི་དེ་འདྲས་ཅིག་སྒང་ལ་ང་རང་ཚོ་གིས་བཤད་པ་ལས་ཁོ་ཚོ་གིས་བཤད་རྒྱ་གར་རང་གི་ནང་ནས་གསུང་རྒྱུ་དེ་ཡག་ག་འདུག་ཞེས་ནས་དེ་བཀའ་གནང་བྱུང་། དེ་ཡིན་ཙང་ལ་ཨ་ནི་ཡང་ཁོང་རྣམ་པ་ལ་དེ་འདྲས་བྱས་ནས་བཀའ་ཕེབས་ཀྱི་འདུག་དེ་ཡིན་ཙང་ད་རྣམ་པ་གཉིས་ཀྱིས་འདི་ག་ལ་མ་འོངས་པ་ལ་འདི་ཚོ་དྲག་དེ་མ་ཡོང་ཡ་ལ་ཨ་ནི་ཐུགས་ཁུར་ཆེན་པོ་བཞེས་ཤག་ད་ལྟ་ཡིན་ནའི་བཞེས་རོགས་བྱེད་ལབ་ནས་དེ་འདྲས་ཅིག་གི་སྒང་ལ་གནས་ཚུལ་བྱུང་བྱས་ནས་འདི་སྙན་སེང་ཞུ་ཡ་ཡིན། འདི་སྒང་ལ་ནི་ང་ཚོ་འཐུས་ཤོར་འགྲོ་བ་དེ་འདྲས་གང་ཡང་བྱུང་མེད། ཞེས་ནས་སྙན་སེང་ཞུ་ཡ་ཡིན། ད་ལྟ་བདེ་སྲུང་ལས་ཁུངས་ཀྱི་རྒྱུན་གྲོན་གྱི་ཐོག་ལ་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་བགྲོ་གླེང་ཕེབས་ཏེ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། བདེ་སྲུང་ལས་ཁུངས་འདི་ད་ཚང་མའི་ནང་ནས་གནད་འགག་ཅིག་དང་གལ་ཆེན་པོ་ཅིག་མཐོང་གི་འདུག་འདི་ཡི་ཐད་ཀར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྐུ་ཕྱྭའི་ཐོག་ལ་འབྲེལ་བ་ཡོད་པ་ཅིག་ཨ་ནི་འདི་ཡིན་པ་ཡིན་དུས་ད་ལྟ་བར་དུ་བདེ་སྲུང་ལྷན་ཁང་ནས་ཨ་ནི་སྔ་ཕྱི་བར་གསུམ་ལ་དངོས་གནས་ཅིག་གི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་ཐོག་ལ་ཕྱག་ལས་ཧ་ལས་པའི་གི་དངོས་གནས་གནང་བྱས་ད་གིན་བཀའ་བློན་མཆོག་ནས་གསུངས་པ་རེད། དེ་གའི་འདི་ནི་ཡིན་དུས་ག་ནས་ད་བཀའ་བློན་གཙོས་པའི་ཨ་ནི་དྲུང་ཆེ་ལས་བྱེད་ཚང་མ་ལོག་ལ་དངོས་གནས་ཅིག་གི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་སོ་སོའི་ལས་འགན་དེ་བསྒྲུབས་པ་དེ་ལ་ཨ་ནི་དངོས་གནས་ཅིག་གི་རྗེས་སུ་ཡི་རང་ཞུ་གི་ཡོད། ཨ་ནི་ད་སྤྱི་ཡོངས་ཀྱི་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་གསུངས་སོང་། ད་ད་ལོ་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་ལ་ཕེབས་པའི་སྐབས་སུ་ད་ཕ་གིའི་ལས་དོན་དང་དེ་ཚོ་ཚང་མ་ཡག་པོ་བྱུང་ཡོད་པ་དང་། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་དུས་དང་རྣམ་པ་ཀུན་ཏུ་ནས་ལས་དོན་ཡག་པོ་ཡོང་གི་ཡོད་པ་དེ་ལ་ཡང་འགོ་ལས་ཚང་མ་བསྔགས་བརྗོད་ཞུ་ཡ་དང་། དམིགས་བསལ་གྱི་ད་ལྟ་བི་ལི་ཀོ་བི་ལ་ཡོད་པའི་གི་དེ་ནི་གདན་ས་ཆེན་པོ་སེ་ར་བྱེས་སྨད་གཉིས་ཀྱི་མཁན་རིན་པོ་ཆེ་རྣམ་པ་དང་ལས་ཀྱི་སྣེ་མོ་བ། ད་ག་ནང་བཞིན་པའི་ཨ་ནི་ཅིག་རྣམ་གྲོལ་གླིང་གི་ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་བ་རེད། བཀྲ་ཤིས་ལྷུན་པོ་གཙོ་བོ་རེད། ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་བ། ད་ག་ནང་བཞིན་པའི་ལུགས་བདེ་གཉིས་ཀྱི་གཞིས་འགོ་དང་ལས་བྱེད་ཚང་མ་གི་ཐོག་ནས་ཧ་རུ་བུ་རུ་ཡག་པོ་ཅིག་གནང་སོང་བསམ་པ་དང་། དེ་གི་མཛད་འཕྲིན་དེ་ཡིན་པ་ཡིན་ན་ཁོ་འཛམ་གླིང་གི་མཐོང་ཐུབ་ཡག་གི་གནས་སྟངས་ཅིག་ཆགས་ཡོད་པ་དེ་ལ་ཚང་མ་ལ་བསྔགས་བརྗོད་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བདེ་སྲུང་གི་ཐད་ལ་རྒྱ་གར་གཞུང་མང་གཉིས་ལབ་དགོས་ན་འདྲ་འདུག་རྒྱ་གར་གཞུང་དབུས་ས་གཉིས་ཀྱི་ངོས་ནས་ད་བར་ལ་བཀའ་དྲིན་ཆེན་པོ་བསྐྱངས་ནས་༸གོང་ས་མཆོག་གི་སྐུའི་བདེ་སྲུང་ལ་རྐྱེན་ངན་བར་ཆད་གང་ཡང་མ་བྱུང་བ་རེད། དེ་ནས་ད་ལྟའི་གནས་སྐབས་ལ་ཡང་༸གོང་ས་མཆོག་གི་སྐུའི་བདེ་སྲུང་གི་གནས་བབ་དེ་ཚད་མཐོན་པོར་བཏང་གི་ཡོད་པ་དེ་ཚོ་བརྒྱུད་ལམ་མང་པོའི་སྒང་ན་ཡོང་གི་ཡོད་རེད། དེ་ཚོ་ལ་ང་ཚོ་བོད་ཕྱི་ནང་གཉིས་དང་འཛམ་གླིང་ས་གནས་གང་ན་ཡོད་པའི་བོད་མི་ཡོངས་རྫོགས་ཀྱི་ཚབ་བྱས་ནས་ཐུགས་རྗེ་ཆེ་ཞུ་འདོད་བྱུང་། དེའང་རྒྱ་གར་གཞུང་ལ་བསམ་བློ་བཏང་ན་དེ་གཅིག་པུ་ཡང་མ་རེད། འདས་པའི་མི་ལོ་66་གི་རིང་ལ། བཙན་བྱོལ་བོད་མི་ཡོངས་རྫོགས་ཀྱིས་བོད་ཀྱི་ལྟོ་གོས་ཆོས་གསུམ་འདི་དགོས་ན་འདྲ་འདུག་ཕྱོགས་ག་ས་གང་བ་ནས་བཀའ་དྲིན་ཆེ་དགོས་ཡ་འདི། འཛམ་གླིང་གི་རྒྱལ་ཁབ་སུ་གཅིག་དང་སུ་གཅིག་ཡང་བྱེད་མ་ཐུབ་པ་ཅིག་རྒྱ་གར་གཞུང་མང་གཉིས་ཀྱིས་བྱེད་ཀྱི་ཡོད་རེད། དེ་ཚོ་ང་ཚོས་བཀའ་དྲིན་དྲན་གྱི་ཡོད་ལ། བཀའ་དྲིན་ང་ཚོས་བཀའ་དྲིན་འདི་ཚོར་དགོས་ཀྱི་རེད་བསམ་གྱི་འདུག་དེའི་བཀའ་དྲིན་དེ་ང་ཚོས་ག་དུས་ཡང་བརྗེད་ཀྱི་ཡང་མ་རེད། ནམ་ཉི་མ་གཅིག་ལ་ང་ཚོ་བོད་དེ་ཏན་ཏན་གྱི་སོ་སོའི་རྐང་པ་ལ་ལངས་ཐུབ་ཡས་ཀྱི་ཉི་མ་གཅིག་ཤར་གྱི་རེད། ཉི་མ་ཤར་ནས་དེའི་ཉིན་མོ་ང་ཚོ་ཡང་རྒྱ་གར་གཞུང་མང་གཉིས་ལ་བཀའ་དྲིན་འཇལ་ཡ་དང་བཀའ་དྲིན་འཇལ་བའི་དུས་ཚོད་ཅིག་བྱུང་གི་རེད་ཟེར་དེ་དེ་རིང་ངས་བསྐྱར་ནས་ཞུ་འདོད་བྱུང་། རིམ་པ་འདིའི་ནང་ལ་ཁ་ཞེ་གཉིས་མེད་ཀྱི་སྡིངས་ཆ་འདིའི་ཐོག་ལ་བོད་མི་ཡོངས་སུ་ཚབ་བྱས་ནས་འགྲེལ་བརྗོད་མི་དགོས་ཐོག་ནས་རྒྱ་གར་གཞུང་ལ་གཞུང་མང་གཉིས་ལ་ཨ་ནི་ཐུགས་རྗེ་ཆེ་གསུངས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞེས་ནས་ཕར་ཞུ་ཡ་གཅིག་དང་། འདི་སྔོན་ལ་ངས་གྲོས་ཚོགས་ནང་ཞུས་མྱོང་། གྲོས་ཚོགས་ནང་ལ་དེ་འདྲས་ཀྱི་བཀའ་མོལ་རིགས་ཕེབས་ཡོང་དུས་ལ་སྤྱིར་བཏང་ཐུགས་སྣང་གནང་མཁན་གྱི་གནང་མཁན་ཡོད་ཀྱི་རེད། ད་ང་ཚོའི་ཐོག་ནས་ཡིན་ནའི་ད་དེ་ཚོ་ཐོག་ལ་དཔེ་མ་སྲིད་ཀྱི་གྲོས་ཚོགས་ནང་ལ་ཡིན་ནའི་དགོངས་ཚུལ་ཞུ་བྱུང་སོང་ད་ལབ་ཡ་དེ་ཚོ་ནང་ལ་ཕན་ཐོགས་འདུག་དེ་ཡིན་ཙང་དེ་ཁ་ཞེ་གཉིས་མེད་ཀྱི་དགོངས་པ་གསལ་པོ་ཞེ་པོ་ཅིག་འདི་དང་འབྲེལ་བའི་ཐོག་ནས་གསུངས་པ་དེ་ལ་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་གཅིག་དེ་ཡིན།